ཡ་བཀྲ་ཤིས་བདེ་ལེགས། དེ་ཤི་ངའི་མོན་མི་མང་རང་ཚོ་ཞག་བཀྲ་ཤིས་བདེ་ལེགས་ཉེ་ཞུ་དུ་ཡིན། དེ་ཤི་མ་ཁ་ཆེན་མཐོན་པོ་དེ་ང་ཡོད་ཚུགས་ཡར་ཞིག་ཟེར་མ་དེ་རེད། མ་ཁ་ཆེན་མཐོན་པོ་ཡིན་ན་ད་དང་ལུས་པོ་ནས་ང་ད་ཁྲག་ཤེད་ཡམ་ཁྲག་ད་གཡོར་ནོ་གུ་ད་ང་དང་ཤ་BPའམ blood pressure ཨུ་ཚུ་ནོ་སྐོར་ག་ང་ཡ་ཅིག་ཧ་ལམ་འདི་ཞུག་ཟེར་མ་བསམ་མོ་དེ་རེད། ན་ཅིག་BPའམ་ཁྲག་ཤེད་ཡིན་ན་ད་སི་ཉོ་དུ་ལོ་ཡིན་ན་ད་ཨུ་ཚུ་དོན་ན་དེའི་ག་དོན་དེ་སི་ཤ་རྒྱུག་ཟེར་མ་དེ་རེད། ཅིག་ཞུ་ག་ཅིག་ཨུ་ཚུ་སྐོར་ག་ཅིག་བེག་ཤོང་དགོས་དང་རྒྱུ་མཚན་རྒྱུ་ནི་རྐྱེན་ཨ་མ་སི་ཡིན་དེ་དམིགས་བསམ། ཨུ་ཅིག་ཙེ་ག་ཅིག་བེ་ཤ་སྟོབས་ཆེ་སི་ཟ་གོ་དེ་ནས་བསམ། ཅིག་ལུས་སུ་ཅིག་ཚད་བེག་ན་ང་དང་BP མི་ཤིན་ག་ཏེ་ཡག་ས་ཅིག་ཚད་མེད་ན་ཅིག་ག་ཙམ་དེ་ཏེ་འུ་ཚོ་ནམ་ཅི་ཡ་ལོ་ཚད་ཨུ་ཙམ་དེ་ཤ་ག་ཙམ་དེ་ར་ལོ་ནམ་ཨུ་ཙམ་དེ་ཚད་རང་ཤ་ཅིག་BP ཏེ་ཡ་མི་ཤིན་ཏེ་ཡ་ཨུ་ཙམ་དེ་ནས་ན་འདི་འདི་ནོ་ཉེ་ཚོ་སྐོར་ག་ང་ཡ་ཞུག་ཟེར་མ་དེ་རེད། དེ་ཤི་ན་ར་ན་ར་ཅ་ཅིག་ཁྲག་ཤེད་ཡང་ཁྲག་ཤེད་ཁྲག་ན་BP ཉོ་ཅེ་ཅིག་སི་ངེ་དུ་ལོ་ཉེ་ན་ད། ཨ་དང་ལུས་པོ་ནས་ཨ་ཅི་དང་ཁྲག་ཁྲག་ཉོ་ཅིག་གོ་སུ་ཅིས་ཏེ་ཡིན་ཤི་ད་ཁྲག་མང་ག་ནས་ལུས་པོ་ག་སྐྱོན་དེ་རོ་དུ་མེད་རེད། འོ་ཅིག་ག་ཏེ་ཉ་ཚོ་ཅིག་ཨ་དང་ལུས་པོ་ག་ད་BP ཧའི་ག་ཡིན་ཤོ་ཡིན་ལ་blood pressure ནི་ཤོ་ཡིན་ལ་ཅིག་ཨུ་ཚུགས་འཛམ་གླིང་ནས་ཨ་མི་དུང་ཕྱུར་60་70ནོ་ནེང་ཅེ་ཅིག་མི་དུང་ཕྱུར་ཅིག་40 30 40ང་འདོན་དེ་ཤ་ཅིག་ནོ་འབོར་ཉེ་རོ་དུ་འབོར་ཉེ་ཞུ་ཡིན། ཨུ་ཚུགས་ཅིག་ན་ར་ན་ར་ཅན་ཅིག་ཁྲག་ཤེད་ཉེ་ན་ག་དེ་འདི་ཤ་ཉེ་དུ་ལ་ཉེ་ན་ཨ་དང་ལུས་པོ་གུ་ཁྲག་གུ་ད་ཁྲག་རྩ་ཁྲག་གུ་རྩ་ནས་ཨ་ག་ཡི་སུ་གུ་ཁྲག་ཐི་དི་ནོ་འབོར་ཉེ་ཞུ་གི་ཨུམ་ལ་ཤ་ཨིང་ལིཤ་ཀ་ཡིན་ན་ཟིང་ན་circulatory system ཉེ་དུ་འབོར་ཨུམ་ལ་ཅི་ཡར་མར་ད་གེད་ད་ཟིང་ཡིན་ད་སྟོབས་ཆེ་ནིང་རིང་ང་དེ་ད་ཨ་དང་ཟེར་ཅིག་ཁྲག་ཤེད་འཕར་ཡོད་དགོས་སྟོབས་ཆེ་ནིང་རིང་ཟེར་ཡང་ཅིག་ཨུད་མེད་ན་སྤྱོད་ལམ་མི་འདྲ་བ་ཨོ་ཙི་ག་བསྟན་ཡག་ཟེར་ཅིག་ཡར་ཤུགས་ཚད་ཡིན་ན་ད་དཔེར་ན་གོ་ཤེད་མེད་ན་མང་ཤོས་འཕར་གི་ཡོད་ཅིག་བཞག་ཅིག་ཚད་དེ་ནང་མེད་ཨུམ་ལ་ལས་མང་ཤོས་འཕར་མང་ཤོས་ཤོང་ངོ་ཅིག་བཞག་ཅིག་ཁྲག་ཤེད་ཉེ་ཨོ་ཡ་དེ་ཉེ་དུ་འབོར་ཉེ་ཞུགས་སམ་ཨོ་ཙི་ཙེ་ག་ཅིག་ད་མེད། ཁྲག་ཤེད་ཉོ་ཅིག་གུ་ན་ཚ་སྐོར་ག་ཧ་ལམ་དེ་ཀན་ཀན་ན་ཅིག་ཟིང་ལ་ད་སྟོབས་ཆེན་འདི་ནས་ན་སི་འདི་ནས་ན་ཅིག་ཧ་ལམ་དེ་ཉུང་ཤས་ཡ་ཡོད། ཅིག་སྟོབས་ཆེན་ཡིན་ན་ད་ཨ་དང་ཁྲག་ཤེད་ག་གནོད་རྒྱུ་ག་ཅིག་ཉུང་ཤས་ར་ཡོད། འདི་འདི་ནམ་ཁྲག་ཤེད་ཉོ་ཅིག་ཨ་དང་ལུས་ད་ན་ཚ་དེ་སོང་ཚར་སེ་ཅིག་ཀྲོ་ནིག་ན་ཚ་ཡང་དེ་དེ་ཤོང་ག་དང་པོར་ཅིག་མར་ལྕགས་དེ་ཀོ་ཧ་ཅེ་དུ་ནོ་འབོར་ཉེ་ཞུ་ཡིན། ཅིག་ཁྲག་ཤེད་ཉོ་ཅིག་གི་ཅིག་ངའི་རྒྱུ་མཚན་ད་སྐྱེ་དོན་པོ་ཡིན་པའི་ཁྲག་ཤེད་ནོ་ནས་ན་ཅིག་ཁྲག་ཤེད་སྐོར་བ་ཀན་དགོས་སོ་དགོས་ཀྱི་ཀན་དགོས་དང་སྐྱེ་དོན་པོ་ཡིན་དང་ཅིག་རྒྱུ་མཚན་གཙོ་བོ་ཅིག་ཟེར་ལ་ཡིན་ན་ཁྲག་ཤེད་ནོ་ཅིག་རང་ལུས་པོ་ག་ནོ་ནས་ན་ཟེར་གི་ཡིན་ན། ད་ཁྲག་ཤེད་ནོ་ནས་ན་ཀླད་པ་ཡིན་ན་དང་ཀླད་པ་གུ་ན་ཚ་ཡེ་ཤོང་ཤོ་ཡོ་མོར་སིང་ཡིན་ན་ཀླད་པ་ག་ཅིག་ཀླད་ཁྲག་ནས་ཨོ་མ་ནས་ང་ཅིག་ཁྲག་ཀླད་པ་ནས་ང་དང་ཀླད་པ་ནས་ང་ཁྲག་ཤོ་ཡག་སེ་ཅིག་མི་ཤི་མཁན་ཡོ་རོ་དུམ་བུ་ཨོ་ཅིག་ཙེ་ག་ཅིག་སྙིང་ཨ་དང་སིང་ཡིན་ན་ད་སེམས་གུ་ན་ཚ། སྙིང་གུ་ན་ཚ་ཡ་ཤོང་ནོ་འབོར་ཅིག་མཁལ་མ་གུ་ཅིག་མཁལ་མ་ཡིན་ན་ཨ་དང་ད་སིང་ལོ་རྒྱབ་པ་ཀིཌ་ནི་ཡིན་དུ་མེད་རེད། ཀིཌ་ནི་གུ་ཅིག་ན་ཚ་ཡ་ཤོང་ནོ་ཀིཌ་ནི་གུ་ཅིག་ཨ་དང་ལས་ཀ་ཏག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 ་ཡག་མ་དེ་གུ་ཅིག་ནུས་པ་མུ་ནུ་ཤོང་ལ་ངའི་དུམ་བུར་ཅིག་ཙེ་ག་མཆིན་པ་ཡིན་ན་ད་ཨ་དང་སི་པི་ལིན་ནམ་ཨ་དང་སི་མཆིན་པ་ཡིན་ན་སིང་ལོ་ད། ཨུ་ཚོ་ནོ་འབོར་ད་མཆིན་པ་ཉོ་ཆ་དང་ཨུ་ཚོ་ག་ནོ་མེད་རེད། མཆིན་པ་ཅིག་མཆེར་པ་ཉིད་དེ་སི་པི་ལིན་ཉེ་དུམ་བུར་ཨུམ་ལ་ནང་མཆིན་པ་ཡིན་ན་ད་ལི་ཝར་ཅིག་མཆེར་པ་ཡིན་ན་ཅིག་སི་པི་ལིན་མུག་ན་ཚ་ན་ཤོང་དུམ་བུར་ཉེ་ཞུ་ཡིན། མ་ཚ་དུ་ཅིག་ཁོག་སྟེ་ནས་ཁ་སྐམ་ཅིག་ཁ་སྐམ་ཡིན་ན་ཁ་ཚི་བིག་ཡང་ཏག་ཏག་རྐྱེན་ཁོག་ནས་ཅིག་མེ་ལོང་ནང་རབ་རིབ་ཡ་མེ་ལོང་ཀྲེང་མེ་ལོང་ན་ཚ་ཤོང་ཨུམ་ལ་ན་ཚ་གཡོར་ཏེ་ཅིག་མུག་ཁག་སྟེང་ཡ་ཤོང་ནོ་འབོར་ཅིག་ལ་ཐར་མ་ཚ་དུ་ཅིག་ཐར་བི་ཨ་དང་སོག་ཡང་ཅིག་ཨ་དང་ཁྲོ་ཁྲོ་ད་ཨུ་དིན་ན་ན་ཨུ་དིན་ཀ་ཁྲག་ཤེད་ཁྲག་གུ་ན་ཚ་ཨུ་དིན་དི་ཤོང་བ་སྟེང་ཡང་ས་ཅིག་སོག་རང་སྲོག་དོར་ཡུག་གམ་སྲོག་མུ་ནུ་ཅོ་ཡུག་ག་རང་ཨུམ་སི་ཅིག་ཅན་སིས་ནོ་འབོར་ཉེ། ཨོ་ཙི་ག་ཏིང་ཉེ་སི་ངས་ཅིག་ཁྲག་ཤེད་སྐོར་ག་ཅིག་སྐྱེ་དོན་མི་རྩི་དགོས་དང་རྒྱུ་མཚན་འདི་འདི་ཡིན་ཉེ་ཞུ་གིན། ཅིག་ད་པེ་ཁྲག་ཤེད་ཉོ་ཅིག་ག་ཡ་ཡ་ཤོང་ནོ་ཡིན་ན་ད་གཡོར་ཐི་སི་སིང་ཡིན་ན་ཡིན་ན་རིགས་རྒྱུད་ག་ཏིང་ཡག་སེ་ཤོང་ནོ་འབོར་ཉེ་ཤ་དུམ་བུར་ང་ནང་སི་བསམ་བློ་ག་ཏིང་འདི་ཐོག་ན་རིགས་རྒྱུད་ག་ཏིང་ཡག་སིང་ཤོང་དུ་ལོ་ཉེ་ན་ད། རིགས་རྒྱུད་གོ་དེ་ཡང་ཟེར་ན་ད་རིགས་རྒྱུད་ཅིག་ག་དང་ཨེག་ཛམ་པལ་ཉོ་ནས་ན་ད་འདི་ཤི་ནང་བ་ཅིག་སྟོབས་ཆེ་ཟ་མ་ཁྱམ་པ་ནིང་ཅིག་གང་པོ་ཅིག་ཡར་རྒྱས་གི་ཡོད་ཉེ་གི་ཅིག་ཟ་མ་ཁྱམ་པ་གང་པོ་ཟིག་སོགས་དུ་ཡིན་ན་ཅིག་སྟོབས་ཆེ་ལེམ་ཟེ་སྣུམ་ནོ་གོ་སྣུམ་ཅན་གོ་ཅིག་སྟོབས་ཆེ་ཟེ་མ་ཚད་དུ་ཅིག་ཕི་ཀལ་སྟོབས་ཆེ་ཟེ་མི་འདི་དུ་ཅིག་ས་སོ་བ་བསྟན་ཉག་ཟེ་ཅིག་གཞུང་ནོར་ཨུ་ཅིག་སི་ཅིག་ངའི་རིགས་རྒྱུད་ག་དུ་མེད་ན་བསམ་དུ་ཟིན་ཡིན་ན་ད་ཁྲག་ཤེད་ན་ཚ་ཅིག་མང་ཤ་མི་ཐོན་ཤེས་ནང་ཤ་མི་ཐོན་མོ་ནིང་ཅིག་སྐྱིད་པོ་ཡ་སུ་ཟུ་ཀ་ནང་ཤ་ཁྲག་ཤེད་ན་ཚ་ཉོ་ཅིག་མང་ཤོས་ཧྲོ་དུ་མོར་བི་བིག་ན་ཚ་ཉོ་ཅིག་མང་ཤོས་ཧྲོ་དུ་མོར་ངས་ཞུས་ཡིན། ནོས་ཅིག་ཨུ་ཚུ་ཡིན། ཅིག་ཞུ་རྗེས་ཅིག་ད་ནང་ཚེ་སྟོབས་ཆེ་སི་སི་འཛེམ་དགོས་སུ་ལོ་ཉེ་ན་ད་སྟོབས་ཆེ་སི་སི་འཛེམ་དགོས་སུ་ལོ་སྟོབས་ཆེ་ག་ཡ་ཟ་འོ་སུ་ལོ་ཉེ། ཞུས་ན། སྟོབས་ཆེ་ད་སྐྱེས་པ་སྟོང་པ་ཡ་ཉིད་མུ་ནུ་མུ་རུ་ཉེ་ཞུས་ཡིན་མང་། སྟོབས་ཆེ་གཡོར་སྐྱེས་པ་རེང་དེ་ཡ་ཟ་ཡིག་མུ་ནུ་མུ་རུ་ཉེ་ཞུས་ཡིན་ཨུ་ཚུགས་པ་རི་ཀ་ང་ན་ར་ན་ད་ནག་པ་ལས་བྱས་ན་ང་ཡི་ཧ་ཆེ་དུ་འཛུགས་ཡ་རེད་ད་ཧ་ཆེ་དུ་ཡིན་ན་ད་ང་ནང་ཟེ་ག་ལ་གང་འཚམ་དེ་ཅིག་ཁ་ནོ་དེ་ངས་ཞུས་མྱོང་ནོ། འོ་ཅིག་སྟོབས་ཆེ་ཅིག་ཨ་དང་ཟེ་ག་ཡ་ཡིན་ན་སྟོབས་ཆེ་ག་དིན་ད་མིན་ག་དིན་ཟ་དིང་ནས་ན་ཅིག་ཨ་དང་ཟེ་ཚ་དེ་ཡ་ཅིག་ལྟོ་བ་ཆ་གཅིག་ཟེ་ལ་ཆ་གཉིས་གོམ་ཆ་ཤས་པ་ནས་རླུང་གི་གནས་སུ་བཞག་ངས་ང་ཡོང་ཚུགས་འཁོར་བ་ཅིག་བྲེ་ཤི་ནས་ཡ་ཡ་ཟེར་ན་ཞུས་མྱོང་ནོ། འོ་ཚུགས་ཡར་མར་ཡག་ཟེ་ཅིག་ཐོར་ཚུར་ཡག་ཟེ་ཅིག་དང་ཅིག་གཟིགས་གནང་ཞེར་དེ་ཡིན་ཞུས་ཡིན། སྟོབས་ཆེ་ཅིག་ག་དིན་ད་མིན་ག་དིན་ཟེར་ན་ཟས་ཚོད་རན་པར་ཟ་འོ་སོ་མོ་རུ་ཉེ། ཅིག་ཟས་ཚོད་རན་པར་ཟ་འོ་ནས་ཅིག་ལུས་པོ་ནང་ཡིན་དིང་ནས་ན་ནམ་ད་ healthy body, healthy mind, healthy ར་ཡིན་པོ་རུ་ཉེ། མའིན་ཡིན་དིང་ནས་ཕི་རེཤ་ཅིག་དི་མག་ཡིན་དིང་ནས་ཕི་རེཤ་ཟིན་དིང་ནས་ན་ཅིག་ནམ་ད་ར་འོ་དུ་མོ་རུ་ཉེ་ཞུས་ཡིན། ད་ངས་ཅིག་རྒྱུ་མཚན་ཟེར་ལོ་ལ་ཡིན་ན་སྟོབས་ཆེ་ཨ་དང་ཟེ་བྲེམ་ནས་ཡ་སྟོབས་ཆེ་སྟོང་པ་སྐྱེས་པ་སྟོང་པ་ཉུང་ནས་ནས་ཡ་ཅིག་ནས་ཨ་དང་ལུས་པོ་ནས་རླུང་འཁྲུག་ག་ཟེ་ཅིག་རླུང་ངེ་པི་ནོ་མུར་ལུས་ནས་རླུང་འཁྲུག་ཟེ་ཅིག་བི་པི་ཧའི་ཤོང་ཧའི་དེ་ཤོང་ནོ་མུར་མ་ཟེ་སྟོབས་ཆེ་རེང་དེ་ཟེ་ན་ཡ་དེ་ལུས་པོ་ནས་ཡར་མར་ཁོར་ཡུག་དེ་ཡ་ག་ཡ་མ་དུ་བེ་གིན་བེ་ནབ་ཉེ་དེ་ནོ་མུར་ཨུམ་ལ་སྐྱེ་ཡ་ཟེ་ཅིག་ཨུམ་ལ་ཟེ་ཨ་དང་ལུས་པོ་གོ་རྩ་རྩ་ནིང་ཨུམ་ན་གང་པོ་ཅིག་ཡོར་མ་ཁྲག་རྒྱུ་ཡོད་ཨུམ་ན་གང་པོ་འགག་ཟེར་ཏེ་ལུས་པོ་ནས་ཁྲག་ཤེད་དེ་སྐྱེ་དེ་འབུར་ཉེ་ཞུས་ཡིན། དེ་མི་ཨ་དང་སྟོབས་ཆེ་མུར་ཁོ་དུག་སྟོབས་ཆེ་ནིང་དིན་ལ་ཟེ་ཟེ་ན་ཡང་དེ་ཨ་དང་ལུས་པོ་ག་ཅིག་སིང་ལ་ན་རབ་དེ་ག་ན་སྟོབས་ཆེ་མུར་ཁོ་དུག་ཟེ་ན་ཨུད་མེ་ན་ཤར་རྒྱ་མར་གོབ་རྒྱུམ་ཨུད་མེ་ན་ཤར་རྒྱ་མར་ཉིན་ཁྲུ་ཡ་གཏོང་ཡོང་བོར་ཨོ་ཅིག་ག་བསྟན་ཡག་ཟེར་ཅིག་ཨ་དང་སིང་ལ་དེ་རླུང་འཕེལ་ཨོ་དིན་ཡག་ཟེར་ཅིག་རོ་དུ་ཨོ་ཅིག་ཟེར་སྟོབས་ཆེ་མུར་ཁོ་དུ་ཅིག་ཟིན་ནས་ཨུམ་ན་ནང་ངའི་ན་ཅིག་མདོ་སྟོད་ཡག་ཟེར་དེ་ཞུས་མྱོང་ནོ་ཨུད་པ་ན་ཡ་ཧ་ལམ་དེ་ཁྱེ་ནོ་ཡག་ཟེར་ཅིག་སྟོབས་ཆེ་ཧ་ལམ་དེ་མ་ཟ་སུ་མ་ཟ་ན་འདོད་ནོ་མུར་ཟ་དིང་ནས་ན་ཡ་ཅིག་ག་ཡ་ཟ་འོ་སུ་ང་ན་ཞུས་མྱོང་ནོ། ཅིག་རིམ་པ་རིམ་པ་རིམ་པ་ཡག་སེ་ཟ་བ་སུ་མོ་རུ་ཉེ། འོ་ཅིག་ག་ཏིང་ཡག་སེ་ཅིག་ཨི་དང་སེ་ཅིག་རིམ་པ་ཡག་སྟབས་ཅེ་ཟ་ཡ་འདི་ཡང་ན་ཅིག་རྣམ་དག་ནོ་མོ་རུ་ཉེ་ཞུས་ཡིན། རྒྱུ་མཚན་འོ་ཙ་ཏིང་ཡག་སེ་ཅིག་ད་སྟོབས་ཆེ་མུར་ཁོ་དུ་ཉིང་ཅུ་ཏིང་ག་ཏེ་ཡག་སེ་ཅིག་ཁྲག་ག་དང་སེ་ཁྲག་བི་པི་ཉེ་བླད་པེ་ཤར་ཧའི་གན་ཆོ་ཉེ་འོ་ཡ་ཤོང་ནོ་མོ་རུ་ཉེ་ཞུས་ཡིན། ཅིག་ཏི་ཅིག་ནོས་ཅེ་ཅིག་ད་ཨ་དང་སྟོབས་ཆེ། ཆུ་ནོ་བུ་སྟོབས་ཆེ་ད་མེག་སི་མམ་ཡིན་ད་མང་ཆེ་བ་ང་ཚོ་དེ་ཅིག་མ་ཟ་ན་འདུག་ན་མོ་རུ་ཉེ་ཞུ་ཡིན། བག་ཏི་སི་ཅིག་དེ་བི་ཊ་མིན་སི་ནོ་བུ་ཉེ་ལ་ཨུ་མ་ནང་སེ་དེ་ཧ་ལམ་དེ་དང་ལུས་པོ་ག་ཨེམ་ལི་ཉེ་ལ་ཅིག་སི་ཉེ་ལའི་མོན་ཉེ་ལ་ཨུམ་ལ་ནང་སེ་ཅིག་བི་པི་དང་བི་པི་བག་ཏི་ག་ཕན་ནུ་མེ་བི་པི་གང་མོ་ག་ཕན་ནུ་གི་ཁྱད་པར་མོ་ནུ་མོ་རུ་ཉེ་ཁྱད་པར་མོ་ནུ་མོ་རུ་ཉེ་ཞུ་ཡིན། ཅིག་མ་ཚད་དུ་སྟོབས་ཆེ་ཅིག་ཨ་དང་ཚ། ཚ་གཡོར་ཟེ། སྟོབས་ཆེ་ཅིག་མར་ནིང་ཅིག་སྣུམ་མ་ཕྲ་ཡའོ་སྟོབས་ཆེ་གཡོར་ཟེ། ཅིག་ཨུད་མེ་ན་ཅིག་ཨ་དང་སེ་ཚིལ་ཅ་ཟིན་ད་ཆི་ཡིན་དིན་གྱུར་སྟོབས་ཆེ་གཡོར་ཟེ། ད་ཞག་རྩི་ཅན་གྱི་སྟོབས་ཆེ་གཡོར་གཡོར་ཟེ། ཅིག་ཨུ་ཚུ་ནང་སེ་ཅིག་ཨ་དང་ལུས་པོ་ག་ཅིག་ཁྲ་ཁྲ་ཅིག་གཡོར་ཕར་དུ་འབུར་ཉེ་ཞུས་ཡིན། མ་ཚད་དུ་ཅིག་ཕྲ་ཕ་རོ་ཡ་མ་ཚད་དུ་ཅིག་ཕྲ་ཁྲ་ཅིག་སྡུག་ཤེས་པ་ཅིག་རང་ལུས་པོ་ག་ཡ་ཤོང་དུ་འབུར་ཉེ་ཁྲ་ག་ཅིག་ཁྲག་ཤག་ཉེ་ཡ་ཅིག་འོང་ཡ་ཟེ་ཅིག་རང་དུ་ན་ང་ཡི་ཞུ་སུ་ང་འདི་ཀླད་ཁྲ་ཀླད་པ་ལ་ཅིག་ཁྲག་ཤོར་ཉེ་ཡ་ཀླད་པ་ག་དང་ཀླད་པ་ག་ཁྲག་ཤོར་ཡ་ཟེ་ཅིག་དེ་མི་སི་ཊོག་ཤོང་ང་ལ་དེ་ལ་གཡོར་རོ་དུམ་བུར་མ་ཚད་དུ་ཅིག་ཤ་སྣུམ་ཅིག་ཆང་ཆང་ནང་ཧ་ཅང་དུ་ དེ་འཛེམ་དགོས་གསུངས་པ་རུ་ངས་ཞུ་གི་ཡིན། ཡ། འོ་ཅིག་ཙེ་ག་ཅིག་རང་སོ་སོའི་དོན་དམ་མུ་ནུ་ཅིག་ཁོང་ཙིག་སུ་འདི་ཉ་ནས་དེ་ཁ་མང་ཁ་ཧ་ལམ་དེ་ལས་མོ་ན་ནས་ཅིག་དེ་སིང་ལ་ད་ནས་རླུང་ངེ་བོ་ཅིག་གི་ཁོར་ཡུག་སི་ཡར་ཏོག་ཡག་ས་ཅིག་དེ་ཁྲག་ཤེད་ངེ་བོ་ཅིག་ཤོང་ད་མ་ངེ་ཞུ་ཡིན། དེ་ཁྲག་ཤེད་ཤོང་ཚ་སེ་དེ། ཡར་མར་ཅིག་སྐམ་ཡ་ཡི་ཀོ་ཀོ་ནང་ཟིན་ཡིན་ན་ཨ་ཐང་ཁྲག་ཤེད་ངེ་བོ་ཅིག་ཟིན་ནི་འབྲེལ་བ་ཐོན་པ་ཟིན་ནོ་ཡིན་ན་སྙིང་ནི་ཧ་ཅ་དུ་སྙིང་རྩ་ཅིག་ཟིན་ལ་ཀླད་པ་བེར་གསུམ་ནི་འབྲེལ་བ་ཧ་ཅ་དུ་ཐོན་པ་ནོ་མོ་ངེ་ཞུ་ཡིན། བེར་གསུམ་ག་སྐྱོན་ཡག་སྐྱོན་ཡག་པ་བསྟན་ཡག་ཅིག་རང་ཤ་ལུས་པོ་ག་ཁྲག་ཤེད་ར་སོ་ཁྲག་འཕར་ད་ཁྲག་ཤེད་ར་སོ་ཡིན་ན་ད་འོ་དེ་ད་དང་བི་པི་ཧའི་ཤོང་བ་སྐྱོན་རོ་དུམ་བོ་ར་ངེ་ཞུ་ཡིན། ཡ་འོ་ཅིག་དོན་ན་མོ་ནུ་ག་ཅིག་དང་སེ་རྒན་ལ་ཁྱེ་ཡ་ཅིག་ཁུ་ཁུ་ཅིག་ཧ་ཅ་དུ་དུ་ན་འགན་ཁུར་ཡག་སེ་ཅིག་ལས་ཀ་ཡག་སུ་དེ་ཉ་ན་ཡ་ཅིག་དེ་དོན་ན་སྒྲུབ་ཅི་མ་ད་ཡོད་དེ་ཉ་ན་ཡ་དེ་ཁོང་ཙིག་ཡག་ཅིག་དེ། ཡར་ཁྲག་ཤེད་བི་པི་ཧའི་གི་ལ་ཡ་རོ་དུམ་བོ་རུ་ངེ་ཞུ་གི། གཅིག་ད་ངས་ཡོད་ཚུགས་ཡར་ད་ཁྲག་ཤེད་སྐོར་བ་ད་མདོར་བསྡུས་ཡག་སུ་བཤད་གཏོང་ན་ནོར་མལ་ཁྲག་ཤེད་ཅིག་བི་པི་ཅིག་ཡིན་གཅིག་མིན་གཅིག་བལྟས་དགོས་སུ་མི་ཉན་ཞིང་ནོར་མལ་ཁྲག་ཤེད་ང་འདོད་དེ་བི་པི་ཅིག་ག་དེ་ནི་རོ་དོ་ཡིན་ན། 120 by 80 ནས་ན་ཅིག་ནོར་མལ་ཡིན་པོ་ཡིན། 120གི་རྩེ་ཀ་80། 120གི་རྩེ་ཀ་30་མོང་དང་29་དག་དེ་ཟིན་ནི་pre blood pressure ཡིན་དུ་འབུར་ཡིན་ཞིང་། Pre blood pressure ཡིན་ད་ཧའི་སའིཌ་ཀ་འོང་དུ་ཤོ་ཡིན་ད་ཡིན་ནའང་ཧ་ལམ་གཟབ་གཟབ་ཡག་པོ་ནི་ཤོ་ཡིན་ང་འདོད་དེ་ཡིན་པོ་ཡིན་ཞུ་གིན། འུ་ཚོ་ད་འུ་ན་ཡ་དེ་མི་དར་མ་ཤ་ཡིན་འདོད་དེ་མི་སྤྱི་ཡོངས་ཀྱི་ད་མི་དར་མའམ་ད་ལོ་ཚད་རྣམ་པ་སོ་ན་གཅིག་སྐྱིད་ནི་60་བུད་ཅེས་མི་ནང་ཤ་ཡིན་པོ་ཡིན་ཞུ་གིན། ཅིག་30་གུ་ཡར་བྱས་ཅིག་ཟིན་ལོ་ད་ཧ་ལམ་ད་བི་པི་ཉི་ཤོ་ཡིན། ཅིག་ད་80 by ད་89 by ད་89 by 30་ཙེག་ཙེག་ག་ག་ན་ཅིག་ན་ཤ་བི་པི་ཉི་ཤོ་བི་པི་ཉི་ཤོ་གཟབ་གཟབ་ཡག་པོ་ཉི་ཤོ་ཡིན་ད་བི་པི་གོ་ནོ་ཁུངས་སི་གོ་རྩིས་དུ་འབུར་ཡིན། འོ་ཅིག་གི་ད་100 120 100་ཅིག་ཟེར་ལ། མང་པོ་ཅིག་100 120་ཅིག་ཅིག་རྩེ་དགུ་ཅིག་ཅིག་180 200་འུ་དེ་ནས་ནས་ཅིག་ད་ཨི་མི་ཌི་ཡེཊ་ལི་ཅིག་ཟིན་ལ་ད་ཌོག་ཊར་ཤ་ཡིན་ཅིག་མིན་ཅིག་སྟོན་དགོས་སུ་འབོར་ཉན་པོ་སྟོན་ན་ཅིག་ད་བེས་བྷི་རེན་སི་ཊོག་ཤོར་ཡོད་ལིང་ཅིག་དང་ཟིན་ལ་ད་སྙིང་ག་སྐྱོན་ཤོར་ཡོད་ཀླད་པ་ག་སྐྱོན་ཤོར་ཡོད་ཅིག་འུ་དེ་ར་ཡ་ག་ཅན་སེ་ཧ་ཅང་དུ་ཐོན་མི་ནོམ་འབོར་ཉན་ཞུ་གིན། འོ་ཡ་ཅིག་blood pressure step 1 2 3 1 2་ཉེ་ནོམ་རོ་ཅེ་ཅིག་སི་ཊེབ་1་ཅི་ཅེ་ཅིག་དང་ག་དེ་ནི་ཚད་ག་དེ་ནི་130་ནི་139 89་བུད་ཅེ་ག་ཅིག་ཉེ་དུ་མོ་140 to ཅིག་by་90་ནས་ན་ཅིག་ད་སི་ཊེབ་2་ཅིག་དེ་ཙུག་ཙེ་ག་ཅིག་150 60་ཙུག་ཙེ་ག་ན་ཅིག་ད་བེད་ཧའི་ཡིན་པོ་ཅིག་60་ནས་ན་70 80་ཅིག་110 120་དེ་ནས་ན་ཅིག་ཌོག་ཊར་ཤ་ཡིན་ཅིག་མིན་ཅིག་སྟོན་དགོས་སུམ་ཤོ་ཉེ་ཡ། མ་འདོད་མི་མང་ནང་ཤ་མི་ཁྱེད་ང་ནང་ཁྱེད་འཇུག་ཏོག་ག་ཅིག་ངས་ཞུ་ཚུལ་ཡིན། མ་ཚད་དུ་ཅིག་དུས་རྒྱུན་དུ་ཅིག་དང་བི་པི་120་ཙེ་ག་80 80་ནས་90་བུད་ག་ནས་ཅིག་120་ནས་30་བུད་ག་འོ་དེ་ནོ་ནས་ན་ཅིག་པླང་གསུམ་གསུམ་བླི་བླི་ཧབ་ཏོ་ཐིག་ཉེང་ཅེ་ཅིག་ཅེག་ཨབ་ཡག་པོ་སུམ་བོ་རུ་ཉེ་བི་པི་ཅིག་ནམ་རྒྱུན་ཅིག་180་ལ་80་ཅིག་120་བུད་ག་ནོ་ནས་ན་ཙེ་གོ་ཅིག་120་མང་གོ་ཅིག་80་འོ་དེ་ནོ་ནས་ན་ཅིག་ཨེ་ན་ལས་གསུམ་གསུམ་ནས་ནས་གསུམ་གསུམ་བུད་ག་ཅིག་ཅབ་ཐི་དི་ཅེག་ཨབ་ཡ་ན་ཀྲུམ་བོ་རུ་ཉེ་ཡ་འུ་དི་ནས་ཞུ་གིན་ཅིག་ཨིན་ན་ཤ་ཅིག་བི་པི་བླ་ཌ་པྲེ་ཤར་ཅིག་དེ་ཧའི་ནོ་ནས་ན་ཡིན་ཅི་མིན་ཅི་པླང་ཐི་ནིང་ནས་བུད་ཅེ་ག་ཡིན་ཅི་མིན་ཅི་ཅེག་ཨབ་ཡག་པོ་སུམ་བོ་རུ་ཉེ་ཞུ་གིན་ཅིག་དེ་ནིང་60་ཙེ་ག་གི་ཡོད་ནས་ན་དེ་བླ་ཌ་པྲེ་ཤར་དེ་དེ་དང་ཧ་ལམ་དེ་སོས་ར་དུ་མོ་ཝན་ཙེག་ཅིག་140 150་འདི་ནས་ན་ཅིག་ནོར་མལ་ང་ཚོ་དེ་རྩིས་དུ་མོ་རུ་ཡིན་130 140 50་འདི་ནས་ན་ནོར་མལ་ང་ཚོ་དེ་ཡིན་པོ་རུ་ཉེ་ཞུ་གིན་མང་པོ་ཅིག་ད་80་རང་ཡིན་པོ་རུ་ཉེ་ཞུ་གིན་འོ་ཅིག་སེ་ངས་ཅིག་དེ་ཤོ་ཟ་ཡི་དང་ཤ་ཅིག་བི་པི་སྐོར་ག་ཧ་ལམ་དེ་ཞུ་ཟུ་ནོ་ཡིན་ཅིག་གང་ཚེ་ཅིག་དེ་ཡོད་སེ་ནང་ཤེར་དེ་ཡིན་ཞུ་གིན་བཱའི་བཱའི་ཊ་ཊ་ཤུགས་དེ་ད།